དེ་ཐ་མར་དགེ་བ་མཇུག་གི་དོན་རེད། ཤོ་ལོ་ཀ་50་པ། མཇུག་གི་དོན་ལ་དེ་སྨོན་ཚིག་ཟེར་དང་མཛད་བྱང་གཉིས་ཡོད་ཀ། དེ་དང་སྨོན་ཚིག་རེད། དེ་ལྟར་བླ་མའི་རྗེས་འཇུག་སློབ་མ་རྣམས། མ་ལུས་ཕན་ཕྱིར་སྐྱོན་མེད་འདི་བྱས་པའི། དགེ་བ་འདི་ཡིས་བདག་གིས་གང་བསགས་པ། དེས་ནི་འགྲོ་བ་མྱུར་དུ་རྒྱལ་གྱུར་ཅིག། ཅེས་པ་འདི་ཡང་ཁྱད་པར་འཕགས་བསྟོད་ཀྱི་མཐའ་སོ་ན། བསོད་ནམས་བྱས་པའི་ཚོགས་དག་ནི། སེམས་ཅན་རྣམས་ལ་ཡོངས་བསྔོ་བ། བཅོམ་ལྡན་ཁྱོད་ཀྱིས་གང་གསུངས་པ། དེ་བཞིན་བསྟན་བཅོས་ལས་མ་བཤད། གསུངས་པ་ལྟར་དུ། སྤྱིར་བཏང་སྒྲུབ་པའི་དགེ་བ་གཞན་དོན་ལ་བསྔོ་རྒྱུ་དང་གཞུང་ལུགས་བརྩམས་ན་བརྩམས་པའི་དགེ་བ་གཞན་དོན་ལ་བསྔོ་རྒྱུ་འདི་ཕྱི་རོལ་པ་ན་མེད་གི་ཟེར། འཇིག་རྟེན་ཁམས་ན་ཆོས་ལུགས་སྣ་ཚོགས་རེད་མོད་ད། ཕྱི་རོལ་པའི་ཆོས་ལུགས་ན་འདི་མེད་གི་ཟེར་གོ། སྒྲུབ་པའི་དགེ་བ་གཞན་དོན་ལ་བསྔོ་རྒྱུ་འདི་ཐུབ་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཁོ་ནའི་ཁྱད་ཆོས་རེད། ཐུབ་པའི་བསྟན་པ་འདིའི་ཁྱད་ཆོས་རེད། དེས་ན་ཐབས་མཁས་ཐུགས་རྗེ་ཆེན་པོ་ཡིན་ནི་རེད། དེ་དགེ་ཚོགས་འགྲོ་ཀུན་ཕན་བདེའི་རྒྱུར་བསྔོ་བ་ནི་སྔར་བཤད་པ་དེ་ལྟར། དེ་རང་དབང་དོར་ནས་ཟེར་བཤད་གི་ཅིག་ལུས་ངག་ཡིད་གསུམ་པར་བློ་སྙིང་བྲང་གསུམ་གཏད་ཟེར་གོ་རྒྱུ། ད་གཏན་གྱི་སྐྱབས་སུ་བཤེས་གཉེན་བསྟེན་བཞག་བདེན་ཁ་རང་གིས་མི་བཟུང་ཟེར་རྒྱུ་དེ་ཐག་བཅད་སོང་བ་རེད། དེ་དག་གི་ད་རང་དབང་དོར་ནས་སམ། དེ་ཅི་མཛད་ཁྱེད་ཤེས་བློ་གཏད་ལིངས་བསྐྱུར་གྱི། བླ་མའི་རྗེས་སུ་མཐུན་པར་འཇུག་པའི་སློབ་མ་ལ་ནི། འཕྲལ་དང་ཡུན་དུ་ཕན་པ་མ་ལུས་པ་སྐྱེད་པར་བྱེད་ཅིང་མ་བཤད་ལོག་བཤད་ཧ་ཅང་བཤད་པའི་སྐྱོན་ནི་མེད་པ་སྟེ། འདི་ན་དེ་ལྟར་བླ་མའི་རྗེས་འཇུག་སློབ་མ་ནི་མ་ལུས་ཕན་བདེ་ཕན་སྐྱེད་སྐྱོན་མེད་འདི་བྱས་པས་ཟེར་རྒྱུ། མ་བཤད་ལོག་བཤད་ཀྱི་ནི་ཅིག་སྐྱོན་མེད་པ་སྟེ། དེ་དག་དང་དེ་ར་མ་བཤད་ལོག་བཤད་ལ་སོགས་སྐྱོན་དང་བྲལ་བས་འདི་བྱས་པས་ཟེར། བླ་མ་50་པ་འདི། བླ་མ་ཟེར་རྒྱུ་ལེགས་ཚོགས་བསགས་བླ་མ་བསྟེན་ཚུལ་ཡིན་ནོ། 50་པ་ཟེར་རྒྱུ་ཤོ་ལོ་ཀ་50་ཐམ་པ་ཡིན་ནོ། དེར་བླ་མ་50་པ་འདི་བྱས་པས་དགེ་བ་མཐའ་ཡས་བདག་གིས་གང་བསགས་པ་ཟེར། འདི་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་མཐའ་ཡས་པའི་བྱང་ཆུབ་སེམས་ལ་དམིགས་ནས་བྱས་པ་སྟེ། བརྩམས་པའི་དགེ་ཚོགས་མཐའ་དག་བ་ཝུ་ལྷ་བདག་གིས། སློབ་དཔོན་བ་ཝུ་ལྷ་བདག་གིས། གང་བསགས་པ་དེ་ནི། དགེ་ཚོགས་གང་བསགས་པ་དེ་ནི། འགྲོ་བ་ཐམས་ཅད་མྱུར་དུ་རྒྱལ་བའི་གོ་འཕང་ཐོབ་པར་གྱུར་ཅིག། རྒྱལ་གྱུར་ཅིག་ཟེར་རྒྱུ། བདུད་བཞི་ཕྲ་རགས་ཀྱི་གཡུལ་ལས་རྣམ་པར་རྒྱལ་ཏེ་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་གོ་འཕང་ཐོབ། སྐྱོན་ཀུན་ཟད་ཡོན་ཏན་ཀུན་རྫོགས་དོན་གཉིས་མཐར་ཕྱིན་རྫོགས་པའི་སངས་རྒྱས་ཐོབ་པའི་རྒྱུ་གྱུར་ཅིག་ཅེས་གཞུང་བརྩམས་པའི་དགེ་བ། གཞུང་བརྩམས་པའི་ངལ་བ་ལས་བྱུང་བའི་དགེ་ཚོགས་བསོད་ནམས་ཀྱི་ཕུང་པོ་བསྟན་འགྲོ་ཕན་པའི་རྒྱུ་ཉིད་དུ་བསྔོས་པ་རེད། ད་གཉིས་པ་མཛད་བྱང་། བླ་མ་50་པ་ཞེས་བྱ་བ་སློབ་དཔོན་ཆེན་པོ་བ་ཝུ་ལྷས་མཛད་པ་གཞི་བཞག་བྱ་ཁོ་རེད་ཟེར་ད་རེད། ད་འདི་ཕྱོགས་ལ་ཅིག་ཏུ་ཁ་ཉིན་བཤད་པ་ནང་བཞིན་དུ་ནི་ཡང་ཅིག་བཞེད་ལུགས་སྣ་ཚོགས་ཟིག་འདུག། ད་ལྟ་གང་ཡིན་རུང་མདོ་རྒྱུད་ཀྱི་དགོངས་པ་ཟེར་རབ་ཏུ་ཁྱད་པར་དུ་རྒྱུད་ཀྱི་དགོངས་པ་བསྡུས་ནོ་རེད། རྒྱ་བོད་གཉིས་ན་སྐད་གྲགས་ཅན་གྱི་བཤེས་གཉེན་བསྟེན་ཚུལ་གྱི་གཞུང་ཟིག་ད་འདི་ལས་ལྷག་ཟིག་ཏུ་མི་འདུག། བ་ཝུ་ལྷས་མཛད་པ་དག་རྫོགས་སོ། དེ་བཞིན་དེ་རྒྱ་གར་གྱི་མཁན་པོ་པདྨ་ཀ་ར་ཝརྨ་དང་ཞེ་ཆེན་གྱི་ལོ་ཙཱ་བ་དགེ་སློང་རིན་ཆེན་བཟང་པོ་གཉིས་ཀྱིས་བསྒྱུར་རེད། ཟེར་ར་བོད་སྐད་དུ་བསྒྱུར་དུ་ཞུ་དག་འདྲ་ཡི་གཏན་ལ་ཕབ་ནི་རེད། དུ་ཟེར་ཡོད་ཀ་དེ་ཞུ་ཞིང་གཏན་ལ་ཕབ་པའོ། ཞེས་ཕྱིར་བླ་མ་ཟེར་ཡོད་འདི་ཁྱེད་ཅག་གིས་འདི་ཆི་ཟིག་ཡོད་རེད། ཡང་མཛད་བྱང་བཅད་སོང་ཡོད། བཅད་མེད། མཛད་བྱང་རྩ་བ་ནས་བཅད་མི་ཉན་གི། དེའི་པར་སྐྲུན་པ་ཐམས་ཅད་ཡིན་ན་ད་འཆར་འགོད་པ་ཆ་ག་ཡིན་ན། མཛད་བྱང་གང་ཡིན་ན་བཅད་མི་ཉན་གི། ཅིག་དགོངས་གཞི་རེ་ཡོད། དགོངས་པར་དགོངས་གཞི་རེ་དབང་གི་ཡང་ཅིག་བཞག་མ་བཞག་ཐབས་མེད་ནས་མཛད་བྱང་རིག་མི་ཉན་གྱི་དེ་མོ་ཡོད་ཁོ་ན་ཐང་རེད། ལྷག་ཐོག་མ་ན་དེ་མོ་གཟབ་དགོས་ས་རེད། ད་ཕྱིར་བླ་མ་བསྟེན་ཚུལ་ལ་བསམ་པའི་བསྟེན་ཚུལ་སྦྱོར་བའི་བསྟེན་ཚུལ་གཉིས་ཡོད་པའི་ནང་ནས་འདིར་སྦྱོར་བའི་བསྟེན་ཚུལ་གཙོ་བོ་ཞིག་བཤད་བཞག་ནི་རེད། བླ་མར་འཆད་མཁན་ནང་མན་ངག་ལྟར་ཡིན་དུས་བསམ་པའི་བསྟེན་ཚུལ་འོ་དེ་བཤད་གི་ཡོད་རེད། དད་པ་དང་མོས་གུས་སྐྱེ་ཚུལ་ལར་རྣམ་གྱི་ནང་སོ་དུ་མ་གསུང་གི་ཡོད་གི་ན། འོ་དེ་འདི་དེ་བསམ་སྦྱོར་གཉིས་ཀྱི་ནང་གི་ཅིག་གཙོ་བོ་འདྲ་འདྲ་བ་དེ་འདི་ན་སྦྱོར་བའི་བསྟེན་ཚུལ་ཟེར་བཤད་ནི་རེད་ཟེར། གཙོ་བོ་བྱས་པ། མཁས་ཤིང་གྲུབ་པ་བརྙེས་པའི་སློབ་དཔོན་ཆེན་པོ་བ་ཝུ་ལྷས་བླ་མ་50་པ་ཞེས་བྱ་བ་ཤོ་ལོ་ཀ་50འི་བདག་ཉིད་དུ་བཞུགས་པའི་བསྟན་བཅོས་རྫོགས་པར་མཛད་པ་འདི་ཉིད་ཕྱིས་སུ་བསྟན་པ་ཕྱི་དར་དབུ་ཚུགས་སྐབས་ཏེ་དུས་རབས་11་པ་ཡིན། དུས་རབས་11་པའི་དུས་འགོར་རྒྱ་གར་གྱི་མཁན་པོ་པདྨ་ཀ་ར་ཝརྨ་ཞེ་ཆེན་གྱི་ལོ་ཙཱ་རིན་ཆེན་བཟང་པོ་ད་ག་རེ་658་རེད་ན་155། འོ་དེའི་ཐད་སོ་ཁོང་རྣམ་པ་གཉིས་ཀྱིས་དེ་གི་སང་སི་ཀིར་ཏི་ད་བཤད་ཀྱི་སང་ཀྲི་ཏ་དེའི་སྐད་ཡིག་ནས་རང་རེ་བོད་ཀྱི་སྐད་ཡིག་ག་སུ་ར་བསྒྱུར་ནི་རེད། ཚིག་དོན་གང་ཐད་ནས་དག་ཞུས་ལེགས་པར་མཛད་དེ་གཏན་ལ་ཕབ་པའི་གཞུང་ཐོག་མཐའ་བར་གསུམ་དགེ་བ་དང་བཅས་པ་ཡོངས་སུ་རྫོགས་སོ་ཞེས་པའི་དོན་ལྟར། དེ་གི་བསྟན་པའི་མགོན་དང་འཕྲད་པར་དཀའ། འཕྲད་ཀྱང་ཚུལ་བཞིན་བསྟེན་པ་དཀོན། ཀུན་ཀྱང་བསོད་ནམས་དམན་པའི་ནོར། དེ་ཕྱིར་ལེགས་ཉེས་བླང་དོར་གལ། འདིར་འབད་དགེ་བའི་འགྲོ་ཀུན་ཀྱང་། བཤེས་གཉེན་དམ་པའི་རྗེས་བཟུང་སྟེ། ཚུལ་བཞིན་བསྟེན་མཁས་སྟག་ངུ་བཞིན། རིམ་གཉིས་ཟབ་ལམ་མཐར་ཕྱིན་ཤོག། ཅེས་པ་འདི་ཡང་ཞང་ཞུང་པ་རྒྱ་མཚོའི་བཀོད་པ་བོ་ཟེར། ད་འདིར་རྔོག་ཞི་སང་གི་དེ་མོ་ཟིག་དེ་གི་སྒོ་བོ་ཟེར། དེ་གི་རྟེན་འབྲེལ་བ་ཟིག་བྲིས་ནོ་དེ་ཡིན། དེ་གི་ད་འདི་སྒྲུང་འབྲི་རིས་ཅི་ཅིག་གི་མཚམས་སྦྱོར་ཡག་པ་ཡོད་ཀྱི། གྲ་སྒྲིག་ཡག་པ་ཡོད་ཀྱི། གལ་ཆེ་གི། ནམ་ཞིག་ཡང་ནས་ཡང་དུ་ཅི་ཅི་ཁྲིད་འདི་སོ་བསླབ་སྟོན་གནང་དགོས་ཀྱི་རེད། དགོས་ན་ད་གསོན་པོ་འདྲི་སྲིད་ནོར་གྱི། གི་མཚམས་སྦྱོར་ཡིན་ན་ཉམས་སྤྲོ་མོ་རེད། ལོ་རྒྱུས་བཤད་ན་མྱི་ཟིག་ག་ན་ཟིག་ག་ཅིག་ཟིག་ན་མྱི་ཟིག་ཅིག་ཟེར་རྒྱུ་ཟིག་ཡོད་ཟིག་དེ་དུ་མོ་ཟིག་དེ་ཟིག་དུ་ཚིག་ཅིག་ཅིག་ཅིག་དེ་ཆ་གི་ན་ཁེ་ཁྲོག་ཁྲོག་ཡིན། ཅིག་ཉམས་སྤྲོ་མོ་ནས་འདུག་ད་དགོས་ནི་རེད། ཨུ་སུ་ཅིག་བྱིས་སྒྲུང་སོགས་ཀྱི་དེ་བྱིས་པ་གི་ལོ་ཚོད་སུ་བཟུང་བའི་དེའི་ཁམས་དབང་མོས་པ་ལྟར་ཡ། རྣམ་དཔྱོད་འགྲོ་སྐྱེད་སྲིང་ཡེད་ལུགས། བདེ་ཐང་སྐྱེད་སྲིང་ཡེད་ལུགས་དེ་མོ་གི་རིགས་ཐབས་མཁས་ཐུགས་རྗེ་ཆེར་དགོས་གི་མོ། དེའི་ནང་བཞིན་དུ་ང་ཚོ་ལོ་བྱིས་པ་མ་རེད། ད་ཡང་སེམས་ཁུར་བྱིས་པ་མང་ནི་རེད། དེ་ནི་ཁམས་དབང་དང་མཐུན་པ་འདྲ་ཟིག་ཡོང་རྒྱུ་དེ་གལ་ཆེ་རེད། དེ་དེ་སོགས་ཐམས་ཅད་ཀྱི་ཐུགས་མཉམ་མ་འཇགས་རོགས། མ་ཡོང་མ་འཆུག་མ་ལས་ཞུ་རྒྱུ་དེ་དག་འདི་རྫོགས་སོང་ནི་རེད། ད་ཕྲན་ཚེགས་སོང་ནི་རེད། དེ་གི་རྗེ་བཙུན་དཀོན་མཆོག་བསྟན་པའི་སྒྲོན་མེ་ཁར་སང་ཟིག་ག་ཨུ་སུ་ཅིག་སྐྱོན་ཐོག་གི་སྣང་བ་འགོག་ལུགས། དད་པ་མོས་གུས་བཞེངས་ལུགས། ཧ་ཅང་ཟབ་མོ་ཟིག་གསུང་གི་འདུག་ཟེར་རྒྱུ་ཁོང་རིག་གི་བདེ་ལམ་ཟིན་བྲིས་ཟིག་ཡོད་གི་ན། འོ་དེའི་ལམ་རིམ་ཟིག་ག་དེའི་ནང་ན་བདེ་ལམ་ཟིན་བྲིས་གདུང་སེལ་བདུད་རྩིའི་ཐིགས་པ་ཟེར་རྒྱུ་སོགས། ད་དེའི་ནང་ན་ཧ་ཅང་ཡག་པོ་གསུང་གི་འདུག་ད་དེ་ཨ་ར་ཅིག་ཁ་འཕང་ཟིག་འདྲ་ཟིག་བྱ་བཞག་ན་མིག་ཆ་ཆེ་བོ་ཟིག་མི་ཁོམ་ག་དེ་དེ་གི་མི་ནི་ཁོམ་ནའང་དེ་ཉུང་ཉུང་ཟིག་ཞུས་ན་ཆོག་གི། ད་དེ་དེའི་ནང་སོང་ན་གསལ་བོ་གསུང་གི་འདུག་ཡ། ད་ཉུང་ཉུང་ཟིག་ཞུས་ན་ཅི་མོ་རེད་ཟེར་ན། འདི་ནི་བླ་མའི་སྐྱོན་ལ་མ་བརྟགས་ཡོན་ཏན་ཡིད་ལ་བྱས་ཏེ། དད་པ་དག་སྣང་གཞུང་སྐྱོན་གྱི་ཡོན་ཏན་མ་རེད་ཟེར་རྒྱུ་ཨ། དེ་གི་སྐྱོན་ཐོག་སྣང་བ་ཡོན་ཏན་གྱི་བྱ་ནས་འདང་རྒྱབ་ན་ས་ལམ་ཉམས་རྟོགས་རྒྱས་ཡོང་བ་ཟེར་རྒྱུ་ཆི་མོ་ཟིག་ཟེར་ན། ང་ཚོའི་ནང་པ་སངས་རྒྱས་པའི་བསྟན་པ་ལྟ་གྲུབ་ཏུ་འདི་བཤད་པ་དང་རྩ་བ་ནས་མི་ཆོག་ཨོ་ཡ། འདི་ཡིན་མིན་ན་འདི་ཡིན་དགོས། ཡིན་ན་འདི་དག་དེ་ཡིན་དགོས། དུ་འཛུལ་ས་ཡིན་ནི་མ་རེད། སངས་རྒྱས་སྐྲག་ཅི་བརྡར་བའི་གསེར་བཞིན་དུ་ལེགས་པར་སྤུད་དག་ལ་ང་ཡི་བཀའ། བླང་བར་བྱ་བའི་གུས་ཕྱིར་མིན་དུ་གསུངས་པ། དེའི་ནང་བཞིན་དུ་འདི་ནས་སྙིགས་བཙུན་མའི་སྒོ་གི་དེ་སངས་རྒྱས་ཡིན་རྒྱུ་རེད་ཟེར་ན་ཙམ་ཟིག་མི་ཆོག་ཟེར་ནས། དེ་རང་བཞིན་གྱི་དུ་མོ་དང་དུ་ཡིད་ཆེས་དད་པ་ཅན་ཟེར་ན་དེ་གས་ཆོག་ཆོག་རེད་ད། དུ་མོ་དགོས་ནི་མ་རེད་གོ་ཚེ་རང་གི་སོབ་ཟེར། དུ་མོ་གི་ནི་ཅིག་ལན་དུ་དགོས་ནི་མ་རེད། དུ་མོ་ཟིག་གི་གྲུབ་མཐའ་བཟུང་དགོས་ནི་མ་རེད་གོ། ཅི། དཔྱད་སྒོམ་བྱེད་པ་འདི་ང་ཚོའི་བསྟན་པ་དང་ང་ཆོས་བརྒྱུད་འདིའི་ཁྱད་ཆོས་ཡིན། དེ་ན་ཆི་མི་དགོས་གི། རིགས་པ་དྲི་མ་མེད་པའི་དཔྱད་དེ་སྐྱོན་ལྟར་སྣང་བ་གང་ཡིན་པ་དེ་འདོན་དགོས་རྒྱུ་བཀབ་ནས་བསྡད་དགོས་ནི་མ་རེད། རང་རང་ཅིག་སྐྱོན་སྣང་ཟིག་ཡོད་རྒྱུ་ན་སྐྱོན་གྱི་སྣང་བ་ཟིག་ཡོད་རྒྱུ་ན་ཅི་ག་བཀབ་འདུག་དགོས་ནི་མ་རེད། ད་ཕྱིར་ན་ཅང་དེ་ཚར་བོ་ཟིན་ནི་རེད། ཤེས་རབ་ཅན་ཟིན་ན་ཐེ་ཚོམ་མང་ཡོད་རྒྱུ་མ་རེད་དེ། ཐེ་ཚོམ་ཡོད་ནི་གི་འགའ་ཟིག་སྐྱོན་ནི་མ་རེད་ཡ། འདང་ཟིག་རྒྱག་ནས་ལུང་དང་རིགས་པ་གང་གི་འདང་རྒྱག་ན་ཨོ་རང་སྐྱོན་ནི་ནོ་ཤེས་ཆོག་རེད། ལབ་ཕྱི་ཟིག་ཤེས་རབ་ཆུང་ཁ་ཡིན། ཐེ་ཚོམ་ཆེ་ཁ་ཡིན། ད་ཐ་ཅན་པོ་དེ་ད་ཅིག་སྡུག་ནི་རེད། ཨོ་ལེགས་ཉེས་བླང་དོར་འདང་རྒྱག་རྒྱུ་ཅང་ལུང་རིགས་མཁས་ནི་མ་རེད། ཤེས་རབ་ཡོད་ནི་མ་རེད། ཐེ་ཚོམ་ཅིག་ཆེ་ནི་ད་ཅིག་མ་རེད། ཀ་ཅིག་ཟིག་སྣང་བ་དགྲ་སྣང་འདི་ཟིག་དུས་དུ་དོན་འདྲ། ད་ཐ་ཅན་པོ་ཞིག་དཀའ་མོ་རེད། འོན་ཀྱང་ཤེས་རབ་ཅན་ཟིག་གི་དབང་དུ་བཏང་ན་ཟེར། ཨོ་ཅི་ག་དུ་མོ་ཡིག་ཅིག་གཉིས་ཙམ་ཨོ་ད་ཅིག་ཡིན་ཁོ་རྒྱུ་རེད། ཨོ་སྐྱབས་སུ་མཆི་ཟེར་ཁ་ཐུག་ཅན་པོ་དགོས་ནི་མ་རེད། དུ་བཀབ་ནས་བསྡད་མི་དགོས། ཡ། དེ་ལ་ཐོག་མར་བླ་མ་འདི་སངས་རྒྱས་ཡིན་ནམ་ཞེས་རང་གིས་རང་ལ་དྲི་བ་བྱས། དྲིས་པའི་ཚེ། སངས་རྒྱས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཡིན་ན། བླ་མ་སངས་རྒྱས་རང་མ་རེད་པ། གཉེན་ལ་ཆགས་ཤིང་དགྲ་ལ་སྡང་གི་རེད། ཐ་ན་ཅིག་ཁབ་སྐུད་པ་ཟིན་ཆོག་ཆི་མོ་གི་ཆགས་ཞེན་ཟིག་ཆེ། འདི་འདྲ་བར་འདུག་པ་སྙམ་ན། དུ་མོ་ཟིག་སེམས་མ་ཤར་ན། འོ་ན་བླ་མའི་འདི་འདྲའི་ཅིག་གཉེན་ལ་ཆགས་པ་དགྲ་ལ་སྡང་བ། ཐ་ན་ཅིག་རྒྱུ་རྫས་ལོངས་སྤྱོད་ཚུན་ཆད་པོ་དུ་ཅིག་འཛིན་ཆགས་དམ་པོའི་སྣང་ཚུལ་ཟིག་ཁྱོད་ཡོང་ཁོ་རྒྱུ། དུ་སྣང་ཚུལ་དང་གནས་ཚུལ་ཁྱོད་རང་གི་སྣང་ཚུལ་ཡིན་པ་དང་བླ་མའི་དོན་གྱི་ཅི་དགོས་ནོ་གཤིས་ཀ་འདྲ་བོ་ཟིག་དགོས་ན་ཆོག་གནས་ཚུལ་ཡིན་མིན་ཁྱོད་ཐག་ཨེ་ཆོད་གི་ཁྱེར་གི་ཁྱེར་གི་ཅིག་དྲིས། ང་དུང་ཟེར་ནང་ཁ་འདུག་དང་ངོ་མ་ངར་གི་ཅིག་འཕྲིན་ནི་ཅང་གི་དུང་རབ་བལྟས་ན་སེར་བོ་སྣང་བ་ནང་བཞིན་དུ་འདི་མོ་གི་ནི་སྣང་བ་དགྲར་ལངས། དུ་མོ་ཟིག་གི་ཅིག་བག་ཆགས་ངན་པའི་དབང་གི་སྣང་བ་ཟིག་ཡིན་མིན། བླ་མའི་ཐོག་ན་དེ་སྐྱོན་དུ་ཡོད་མེད་དང་ང་ངར་གི་སྣང་བ་གང་ཡིན། བླ་མའི་ཐོག་གི་སྐྱོན་ཡིན་ནོ་100%ཐམ་པ་ཡིན་བསམ་རྒྱུ་ཁྱོད་ཐག་ཨེ་ཆོད་ཁྱེར་གི་ཁྱེར་གི་ཅིག་དྲིས་ཟེར། དུ་མི་ཆོད་ཀ་ཆི་ག་རེད་ཟེར་ན། འུ་ཆོ་གི་འཕགས་པ་ཐོགས་མེད་ཀྱི་དངོས་གཅིག་ཡིན་ནི་ཐ་དད་ཕྱིར་དོན་མ་གྲུབ་པ་ཉིད་དུ་འདོད་ཟེར། དཔེར་ན་དུ་ཆི་ཟེར་གྱི་རེད་ཟེར་ཏེ། ཆུ་བཟང་བ་གང་། འདིའི་སྐྱེད་ཚལ་བཞག་གི་འགྲོ་བ་དྲུག་གི་སེམས་ཅན་གྱིས་བལྟས་ན། དམྱལ་བའི་མེ་དཔུང་ང་མཐོང་རྒྱུ་རེད། ཡི་དྭགས་ཀྱི་རྣག་ཁྲག་ག་མཐོང་རྒྱུ་རེད། ལྷའི་བདུད་རྩི་མིའི་བཏུང་བ། ཨོ་ཡ། དུད་འགྲོ་གི་གནས་ཁང་ཉ་འདྲ་དུ་མོ་དུ་ཆ་ཁུར་གི་གནས་ཁང་མཐོང་། དེ་མི་མཐོང་ན་རང་རང་སོ་སོའི་ངོས་ནས་མི་ན་སྐྱ་ཐག་ཆོད་རྒྱུ་ཟིག་དམྱལ་བ་ཡིས་ཨོ་མྱེ་མ་ན་སང་སྲེག་འཇོག་རྒྱུ་རེད། ཡི་དྭགས་ཀྱི་རྣག་ཁྲག་རེད་བསམ་རྒྱུ་འུ་ཅག་གིས་ཨ་ཙི་དོན་ནི་ཆུ་མར་ན་རེད་ཟེར་རྒྱུ་རེད། དུ་མོ་དུ་ཐག་ཆོད་པ་ལྟར་སྣང་གི་འདུག་གི་ད། དངོས་གཅིག་ཡིན་ནི་ཐ་དད་ཕྱིར་ཟེར། དངོས་པོ་ནི་གཅིག་ག་བལྟས་དེ་དེ་སྣང་ཚུལ་ནི་ཐ་དད་དུ་སྣང་ཁོ་རྒྱུ། སྣང་བ་འདི་སེམས་ཀྱི་ཆོ་འཕྲུལ་མ་གཏོགས་མིན་ཡུལ་སྟེང་ཟིག་ན་དུ་མོ་ཟིག་གྲུབ་མེད་ནོ་མཚང་ཤུགས་ལ་བརྡབ་ནི་རེད་འོ། དེ་མོ་གི་ལེགས་ཉེས་ཀྱི་སྣང་བ་ཟིག་སྣང་རྒྱུ་ཅང་ནི་བག་ཆགས་སྲབ་མཐུག་གི་རིགས་བོ། བག་ཆགས་ཧ་ཅང་སྒྲིབ་པ་དག་སོང་ནི་སུ། བདེ་སྟོང་གཉིས་མེད་ཀྱི་ཡེ་ཤེས་ཟིག་མ་སྣང་རྒྱུ་མ་རེད། དེའི་གོ་ས་ན། དེ་ཕྱིར་དེ་གྱིས་ན་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཟིག་སྣང་གི་འདུག་རྒྱུ་རེད། དེ་ཡར་ཅིག་ས་ཐོབ་གི་སོ་དེ་མ་མ་ཀིའི་རང་བཞིན། ཆུ་མ་མ་ཀིའི་རང་བཞིན་མཐོང་རྒྱུ་རེད། དེ་རང་བཞིན་གྱི་ཅིག་ངར་ཆ་གི་མི་འདྲ་ཟིག་གི་ཁ་ཉན་ཆུ་མཐོང་རྒྱུ་རེད། དེ་དུད་འགྲོའི་གནས་ཁང་མཐོང་རྒྱུ་རེད། ཡི་དྭགས་ཀྱི་ནགས་ཁྲོད་ཉ་རི་མེ་དཔུང་མཐོང་རྒྱུ་རེད། དངོས་པོ་གཅིག་ལ་མཐོང་ཚུལ་དུ་མ་ཟིག་འདུག་ཨ། ཨོ་ཡ། དེ་དག་མཁྲིས་ནད་ཀྱི་དབང་གིས་དུང་དཀར་སེར་བོ་སྣང་གི་འདུག་ཨ། རྐྱེན་གྱི་དབང་གིས་རེད་ཡ། དེ་དག་མིག་ནད་ཀྱི་དབང་གིས་ནམ་མཁའ་ན་སྤུ་གིས་གང་འདུག་ནས་སྣང་བའི་ལོ་རྒྱུས་མང་ན་ཡ། ངས་ཁྱེད་ཆོ་ཆི་མོ་ཟིག་ཞུས་ཡོད། ཨོ་ཡ། རྒྱུ་རྐྱེན་ཚོགས་པའི་རྟེན་འབྲེལ་དབང་གིས་གྲོགས་པོ་ཟླ་བ་བཟང་བོ་དང་། སྒྱུ་མ་མཁན་རབ་ཏུ་བཟང་པོ། འོ་དེ་གཉིས་ཀྱིས་སྒྱུ་མའི་ལོ་རྒྱུས་ཞུ་གི་འདུག་ག་ཡིན་ན་བཀའ་གདམས་ཕ་ཆོས་ཀྱི་ཆོས་ནང་སོང་ན་ཡོད་ག་འོ་རྒྱུ་རྐྱེན་ཚོགས་པའི་རྟེན་འབྲེལ་ཡིན་དུས་བག་ཆགས་ཀྱི་དབང་གིས་དུ་སྣང་གི་འདུག་དུས་ཡ་ད་བླ་མའི་དུ་མའི་སྐྱོན་གྱི་སྣང་བ་ཟིག་སྣང་གི་འདུག་ནམ་ཐག་ཞིག་འདུག་དུས་བླ་མའི་སྐྱོན་ཡིན་ནོ། འོ་ཙི་འོ་ཙི་ཐག་ཆོད་རྒྱུ་ཟིག་ཨེ་ཡོད་གི་ཁྱེད་ཀྱིས་དྲི་བ། ལུང་དང་རིགས་པ་ལ་འདང་རྒྱུ་ཁྱེད་ཀྱིས་དྲིས་ཟིན། ཅིག་ཟིག་ཨེ་རེད་ཟིག་དྲི་དགོས་ཡིན་ད་ཁྱོད་དེང་སང་ཞིང་ལག་པའི་ལམ་སྟོན་ཅིག་མང་བོ་ཨེ་མི་ཤེས་ད་རེད། ད་ལྟ་ལྷ་མིན་ན་ཟིག་ཁ་དེ་མ་རེད། ཨོ་ཡིན་སོང་ཟ་རེད། ཇེ་དམ་མ་ཟིག་བཏང་རྒྱུ་རེད། ཇེ་འཁྲི་ར་ཟིག་འགྱུར་གྱིན། མགོ་ཟིག་ཇེ་སྐོར་ར་འགྱུར་གྱིན། ལམ་ཟིག་ཇེ་ནོར་ར་འགྱུར་གྱིན། ཅང་ཡོང་མི་ཤེས། དགེ་བའི་གྲོགས་ནི་ཉུང་། སྡིག་པའི་གྲོགས་ནི་མང་། དེ་ན་ངེས་པར་དུ་རང་གིས་རང་ལ་དེ་མོ་ཡི་དྲི་བ་ཞིག་བླ་མ་དེ་གདམས་ངག་ཞིག་སློབ་སྦྱོང་ལམ་རིམ་མ་སྟེ་དེ་མོ་ཆ་ག་ལུང་དང་རིགས་པ་མ་མང་པོ་རེད་ཡ། དེ་མོ་ཆ་ག་སོ་སོ་རྒྱབ་ལྗོངས་ཡིན་འདང་རྒྱག་ན་ངི་ཤེས་ཡོང་ནི་ད་རང་གིས་རང་ལ་དྲིས་དེ་ཐག་ཆོད་བླ་མའི་སྐྱོན་རེད་ཟིག་ཐག་ཆོད་གི་ཟིག་མོ་གསུང་གི་ཆོས་དྲིས། འདི་དངོས་གནས་ཡིན་པ་ཐག་ཆོད། རང་གི་སྣང་ཚུལ་ཟིག་ཡིན་མིན་འདི་སྣང་ཚུལ་མ་རེད་གནས་ཚུལ་རེད་བསམ་རྒྱུ། འདི་ང་རྒྱལ་སྐྱོན་གྱི་སྣང་བ་ཟིག་མ་རེད་བླ་མའི་སྐྱོན་ཁོ་ན་རེད་བསམ་རྒྱུ་ཐག་ཆོད་གི། ཨ་ཙི་དུ་བླ་མའི་སྐྱོན་མིན་ན་དངོས་གནས་སུ་མཐོང་རྒྱུ་འདུག་ཡ་བསམ་ན། འོ་ན་རྡོ་རྗེ་འཇིགས་བྱེད་ལ་ངར་ཁུ་རྒྱུ་བ་ནི་ཨེ་རེད་ཟེར་ཁྱོད་ཀྱིས་དྲིས་སོང་གུང་ཐང་དམ་པའི་སྒྲོན་མེ། དེ་ད་ཡོད་ནི་མ་རེད་གོ་ཟེར་ན། དེ་ལྟ་ན་ཧ་ར་སྣང་ཚུལ་ཁག་གདངས་འདུག་ག་སྙིགས་ཅིར་འདི་འདུག་ག་ད་རུང་མར་འཕྲོ་ཚུལ་བསྟན་ནས་ཉན་པར་འདུག་ག་ད་ཆི་ཟེར་གྱི་དྲིས། ད་གཉིས་ཀ་འདྲ་ནི་མ་རེད། འཇིགས་བྱེད་ཀྱི་ཚུལ་བསྟན་ནི་རེད། ཁྲོ་རྒྱུ་མེད་ལ་ཁྲོ་ཚུལ་བསྟན་ནི་རེད། བླ་མ་ཡང་དེ་གི་ཁྲོ་ནི་ངོ་མ་ལོག་རེད། དེ་ཁྱོད་སོ་སོར་བསྟན་གྱི་གི་ཡ་ངོ་མ་ངོ་མ་དཀོན་མཆོག་དཔང་བཞག་བཞག་ན་ཁྱོད་རང་གི་དེ་གི་དེ་ཐག་ཆོད་ཀྱི་ཞིབ་བསྡད་ཀྱི་ལུང་དང་རིགས་པ་གང་ཡིན་ན་མ་ར་ཅིག་ག་འདི་ཡན་ཆོག་ཅིག་གི་ཡིད་ཆེས་འདུག་ཅིག་གི་ཁྱེད་ཀྱི་ངེས་ཤེས་རྙེད་འདུག་ཅིག་ཟ་ཡོང་གི་སོ་སོར་བཤད་ཀྱི་ཁྱེད་ཀྱི་ནང་ཚུལ་རང་ཁྱེད་ཀྱི་རང་ནང་རང་ཚོ་ཡི་ཐག་བསྒྲགས་བྱ་འདུག་ན་མི་ཤེས་མོད། དེ་མི་འདུག་ག་དེ་ལྟ་ན་འཇིགས་བྱེད་ཀྱི་དེ་ལྟར་སྣང་ཚུལ་ཡིན་ན་བླ་མའི་མཛད་པ་དེ་སྣང་ཚུལ་ཡིན་ན་ཆོག་འགྲོ་འདུལ་ཐབས་ཀྱི་མཛད་པ་སྣ་ཚོགས་གནང་རྒྱུ་འདུག་རྗེ་བཙུན་ཏཱ་ར་ནཱ་ཐ་དང་རྗེ་བཙུན་ཀུན་དགའ་གྲོལ་མཆོག་སོགས། མཛད་སྤྱོད་ཉེས་ནའང་ཉེས་གོ་ཆོད། ཕྱོགས་མེད་ཀྱི་འགྲོ་དོན་རྒྱ་ལས་ཆེ་གསུང་གི་འདུག་བ། མཛད་སྤྱོད་ལེགས་པ་ཟིག་མཛད་ན་ད་ལེགས་པའི་འདུལ་རྒྱུ་གདུལ་བྱ་མང་བོ་ཟིག་རྗེས་སུ་བཟུང་འདུག་ཡོད་འདྲེ། མང་ཕྱོགས་ཟིག་ལེགས་པའི་ཕྱོགས་མོས་ན་ལེགས་པའི་གདུལ་བྱ་བཀའ་དྲིན་ཆེ་གི་ད། ད་རུང་མང་བོ་ཟིག་མི་ལེགས་པའི་མཛད་པ་བསྐྱངས་ན་ཡང་དོན་དུ་འགྱུར་རྒྱུ་མང་ང་ཡོད་ནི་རེད་ཟེར། གྲུབ་ཆེན་ལ་བ་པའི་ཞིག་གཏི་མུག་ལམ་དུ་བྱེད་རྒྱུ་འདྲ་འདྲ། སྔོན་གྱི་དུ་བྱ་གི་ཅིག་འདོད་ཆགས་ལམ་དུ་བྱེད། ཞེ་སྡང་ལམ་དུ་བྱེད། གཏི་མུག་ལམ་བྱེད་ཀྱི་མཛད་པ་མང་ང་ཟིག་ཡོད་གོ། དེའི་སྒོ་ནས་འགྲོ་དོན་མཛད་རྒྱུ་མང་། དེ་གི་མཛད་སྤྱོད་ཉེས་ན། དེ་མོ་གི་ལྟར་སྣང་ཟིག་གི་ཐོག་ནས་ཐབས་མཁས་ཐུགས་རྗེ་ཆེ་བའི་ཡང་ཡ་ར་དེ་གི་ལེགས་པའི་ལམ་ལ་འདྲེན་མཐར་ཡོག་ཞིག་སངས་རྒྱས་ས་བོ་སྐྲུན་དགོས་སའི་རིགས་མང་བོ་ཟིག་ཡོད་ནོ་དེ་ཆ་སྐད་ལ་ཆད་འདུག་ལེགས་པ་འབའ་ཞིག་གི་ཐོག་ནས་དེ་ཕྱོགས་ལྷུང་ཟིག་རེད། མཛད་སྤྱོད་ལེགས་ཉེས་གཉིས་བསྟན་རྒྱུ་ཡོད་རྒྱུ་ཟིག་ན། ཕྱོགས་མེད་ཀྱི་འགྲོ་དོན་རྒྱ་རེ་ཆེ་ཁོང་རིག་གི་ཏག་བསམ་གི་འཛིན་རེ་བོ། ཨ་ཡ་ཨ་ཅིག་གི་དེ་ཡིན་འདྲེ་ཅི་ཟེར་བ་ནི་མིན། རང་རང་སང་སང་སོ་སོ་ལ་བསམ་ཚུལ་བཟོ་རྒྱུ་རེད། ད་འོན་ཀྱང་དེ་ཁོང་གིས་ཕྱོགས་དང་རིས་སུ་མ་ཆད་པའི་མཛད་པ་དེ་ངོ་མཚར་ཆེ། ལེགས་པའི་འདུལ་རྒྱུའི་གདུལ་བྱ་ཐམས་ཅད་ལེགས་པའི་མཛད་པ་གིས་འདུལ་གོ་གི། ད་ད་རུང་ཅིག་ཚུལ་གཞན་པ་ཟིག་མཛད་དགོས་ཚུལ་གདུལ་བྱ་ཐམས་ཅད་རྗེས་སུ་བཟུང་ནས་འགྲོ་དོན་རྒྱ་ཆེན་པོ་རེད། ཕྱོགས་མེད་རིས་མེད་རེད། ཁོང་གིས་དེ་བསམ་གི། འོ་ད་དེའི་ནང་བཞིན་དུ་ནི་བསམ་བློ་བཏང་རྒྱུ་ན་དེ་སྣང་ཚུལ་ཟིག་ཡིན་ན་གནས་ཚུལ་ཟིག་ན་ཁྱོད་ཐག་ཆོད་གི། རྡོ་རྗེ་འཇིགས་བྱེད་དམ་བཞག་ན་ཆོག་གི། དེ་ཨ་ཅག་གི་འདི་ན་ཅིག་དཔེར་རྟ་མཆོག་རུལ་བ། ཞིག་གི་མདའ་ཁང་གི་ནང་སོང་ན་མ་ཁག་དང་སྙིགས་ཅི་རེད་ཅེ་ག་མེ་དཔུང་འབར་རེ་བརྟིབས་བསྡད་དོ་ག་ངོ་མའི་ངར་ཁུ་ཁུ་གི་མ་བ་ཡོད་ནི་རེད། ད་ག་ནང་ནས་འཕག་རྒྱུ་རེད། ཆུ་དུ་ཟིན་ནས་ཆུ་ཟིག་ཐུག་དཀྲུག་བཏང་ན་རེད། ཡིན་རྒྱུ་རེད། ཆུ་གཉིས་ཡོད་རེད་འདུག་ནི་འདི་ན། དེ་མོ་ཆེ་བྲིས་ད་ཟེར་གོ། འོ་ན་ཁྱོད་ཀྱི་བླ་མ་ལ་ཚུར་སྟོན་རྒྱུ་མི་སྲིད་པ་ཨེ་རེད། བླ་མ་དེ་ཚུར་སྟོན་རྒྱུ་ཨ་མ་ཧེ་ཚིག་དེ་མོ་རང་ཚུར་སྟོན་རྒྱུ་མེད་ཡ་ཞེས་བྱུང་ཅིག་འོ། ཁྱོད་ཀྱི་བླ་མའི་མཛད་པ་སྐྱོན་གྱི་རྣམ་པར་སྣང་ཚུལ་དངོས་གནས་ཡིན་དགོས་དོན་ཆི་ཟིག་ཡོད། སྐྱོན་གྱི་རྣམ་པ་ཡོངས་སུ་རྫོགས་པ་དངོས་གནས་ཡིན་ཁུར་གྱི་སྐྱོན་ངོ་མ་བ་རེད་ཟེར་ཐག་ཆོད་པའི་གདེང་ཚོད་ཅི་ཞིག་ཡོད་ཁྱོད་དྲིས། གཞན་སངས་རྒྱས་ཐམས་ཅད་ཀྱི་ཡལ་བར་དོར་བ་མི་སྲིད་ག་ཁྱེད་ཀྱིས་ཁྱེད་ཀྱི་འདང་རྒྱོབ་ད། སངས་རྒྱས་ཡིན་ནས་བཟུང་སྟེ་སེམས་ཅན་གཅིག་ཀྱང་ལུས་མ་དོར་སློབ་པ་ལམ་གྱི་དོན་ནས་བརྩེ་བ་སྙིང་རྗེ་བྱང་ཆུབ་ཀྱི་སེམས་བསྐྱེད་ཟེར་དུས་ད། བསམ་གྱིས་མི་ཁྱབ་པ་ར་ཐུགས་སྐྱེ་ཟེར་དུས། དེ་ནས་ཐུགས་སྐྱེ་ན་ཁྱོད་སེམས་ཅན་རེད་མོ། ཁྱོད་སེམས་ཅན་ཡིན་དུས་ཁྱོད་ལ་ཡང་ནི་ཐུགས་བསྐྱེད་སྨོན་ལམ། ཁྱོད་དོན་ལ་ཐུགས་བསྐྱེད་དོན་ནི་སངས་རྒྱས་ཟེར། ཐུགས་བསྐྱེད་པ་མཐར་ཕྱིན་ནས་འགྲོ་བའི་དོན་མཛད་གོ་ནི་སངས་རྒྱས་ཟིག་ཡོད་ནོ་བརྒྱ་ཆ་100་ཐམ་པ་རེད། གཏན་འཁེལ་རེད། ཁྱོད་སེམས་ཅན་ཡིན་པའི་ཕྱིར་ན་ཁྱོད་འདྲེན་པའི་སངས་རྒྱས། ཁྱོད་དོན་ལ་ཐུགས་བསྐྱེད་དོན་ནི་སངས་རྒྱས་ཡོད་ནོ་སེམས་ཐག་རེད། ཁྱེད་ཀྱིས་སངས་རྒྱས་སངས་རྒྱས་མར་སྣང་ན་ཐང་། ཁྱོད་སངས་རྒྱས་ཐམས་ཅད་ཀྱི་ཐུགས་ཀྱི་དོན་བསྡུས་ཡོད་རྒྱུ་རེད་ནི། ཡོངས་སུ་རྫོགས་པ་བ་བཞག་ནི་རེད་ཁྱོད། ཉམས་ཆི་མོ་ཆུང་ན་ཉག་ཆི་མོ་ཕྲ་ན་ལས་ཆི་མོ་ངན་ན་ནི་དེ་ལ་ལྷག་པར་བརྩེ་གི་རེད། འགྲོ་བ་སུ་ཡང་ལུས་ནི་མ་དོར། ཨ་ཅག་གི་འདི་ནས་ཅིག་བཅོས་མའི་བྱང་ཆུབ་སེམས་སུ་སྒོམ་རུང་། ཕ་མའི་གསོ་བྱེད་མཁའ་མཉམ་རིགས་དྲུག་འདི་ནམ་མཁའི་ཁྱབ་ཚུལ་སེམས་ཅན་ན་བློ་སྦྱོང་དེ་ཐ་སོང་ན་གཅིག་ཀྱང་མ་འདོར། ཆ་ག་མ་ཡིན་པའི་འདུ་ཤེས། ང་བུ་ཡིན་པའི་འདུ་ཤེས། ང་གཉིས་མ་བུ་གཉིས་ཀ་ཡིན་པའི་འདུ་ཤེས་འཛིན། ཨ་ཅག་གི་ཆི་མོ་བློ་བཟོ་སྦྱོང་དགོས། སངས་རྒྱས་བྱང་སེམས་རྣམས་ཀྱི་སློབ་པ་ལམ་གྱི་དོན་ན་དེ་བས་བརྒྱ་འགྱུར་སྟོང་འགྱུར་ཁྲི་འགྱུར་འབུམ་འགྱུར་གྱི་བློ་སྦྱོང་བ་ནི། ཨོ་ཁྱོད་འདྲེན་པའི་ཕྱིར་དུ་ཐུགས་བསྐྱེད་ཅན་གྱི་སངས་རྒྱས་སུ་ཡོད་ནོ། དེའི་དོན་ནི་ཐུགས་བསྐྱེད་དོན་ནི་སངས་རྒྱས་སུ་ཡོད་ནོ་སེམས་ཐག་གོར་མོ་དུ་རེད། ཁྱོད་ཡལ་བར་མི་སྲིད། མི་སྲིད་པའི་དེ་ན་ད་ཡལ་བར་མ་དོར་དེ་རྗེས་སུ་འཛིན་དགོས་གི་མོ། བྱ་དང་བྱེད་དགོས་ལ་སོགས་པ་ཆི་ཟིག་གི་རྣམ་པ་ཡིན་ན་ཁྱོད་རྗེས་སུ་འཛིན་པའི་སངས་རྒྱས་ཡོད་དགོས། རྗེས་སུ་འཛིན་མཁན་གྱི་སངས་རྒྱས་ངེས་པར་ཡོད་ངེས། དེས་ན། དེ་ནི་ང་ཐུགས་རྗེས་འཛིན་མཁན་གྱི་སུ་རེད་ཟེར་ན། ང་ཐུགས་དང་བརྩེ་བས་འཛིན་འདུག་གོ་ནི་སངས་རྒྱས་ཀྱི་མཛད་པ་ངའི་ངོ་ནག་གནང་འདུག་གོ་ནི། དེ་དག་ངའི་རྩ་བའི་བླ་མ་ལས་གཞན་མི་འདུག་བ། བླ་མ་ལས་གཞན་མི་འདུག་བ། འོ་ད་དེ་ཡིན་ནོ་བརྒྱ་ཆ་100་ཐམ་པ་རེ་རེ་མོ་ཟེར། འོ་ཡ་དུ་མའི་ཐག་ཆོད་ད། དུ་མའི་སྒོམ་ད་སྐྱོན་རྟོག་གི་བློ་དེ་ཁག་འཇོག་ཨ་མི་གསུང་གོ། འོ་སློབ་པ་ལམ་གྱི་དུས་ནས་དང་བོ་ལས་ཅན་སུ་བློ་སྦྱོང་ལུགས་དེ་མོ་ཡིན་ན། དེ་གི་དེ་དཀོན་མཆོག་བསྟན་པའི་སྒྲོན་མེ། དུ་མའི་བདག་ཀྱང་གདམས་ཡོད་གི། དེ་ཡང་ཨ་མཚམས་གི། དེ་ཡང་ཨ་འཐད་གི། འོ་དེ་ཡང་མ་རེད་ཨེ་རེད། དེ་ནི་ཆི་ཟིག་ནི་གང་གི་ཆུ་སྟོད་དེ། ད་སྔར་གི་རང་ན་གང་ཁེར་དེ་ཨེ་རེད། འོ་ད་ལྟོས་དེ་ཆི་ཟིག་ཡོང་གི། སི་བ་ཁ་རེད། ཞིབ་ཏུ་བསམ་བློ་རེ་ཐོངས་ཀ་ཧོ་ཁི་ཁྱེར་གི་ཁྱེར་གི། ཉིན་རེ་མིན་ན་ཉིན་རེ་སོང་རང་གི་སྐྱོན་ངོས་ཟིན་ན་མི་འཇོག་རང་ལྟ་མཆོག་འཛིན་འདྲ་ཟིག་ཅིག་བཞུགས་ག་སྡོད་ད་རེད། ཡག་གི་ཡ། གཞན་ཡང་། དཔེར་ན་ཟེར། ཡང་ཁོང་རིག་གི་ཆགས་སུ་བཞིན། སྐུ་རྟེན་ཐ་མལ་བ་ཞིག་ལ་ལྷ་བབས་ན་ཟེར། འུ་ཚོ་སྐུ་རྟེན་བབས་ཟེར་རྒྱུ་གོ་མོ། དེ་མོ་ཐ་མལ་བ་ཞིག་ལ་ལྷ་བབས་བཞག་ན་ཆ་གི་ཕྱག་འཚལ། དེ་གི་མ་ར་ཕྱག་དབང་བླངས། དེ་དེ་གི་ན་ཆོས་སྐྱོང་དེ་དངོས་སུ་བཟུང་ནས་ལེགས་ཚོགས་ཀྱི་འཕྲིན་ལས་བཅོལ་བ་བཅོལ་གི་ཡོད་གི་རེད། དེ་ངོ་མའི་སྐུ་རྟེན་བབས་དུས་དེ་རང་རང་སོ་སོ་ཅང་བབས་མ་མྱོང་བབས་རྒྱུ་མེད་དུས་དེ་ནི་ཅང་སྐུ་རྟེན་བབས་རྒྱུ་རུང་ད་འཁྲབ་སྟོན་ཡིན་ནི་རེད་ཅིག་ག་དེ་འགྲོ་མ་བསམ། བབས་རྒྱུ་ཡོད་ནི་རེད། ཨོ་ཡ་ཅི་འཕགས་པ་སྤྱན་རས་གཟིགས་སུ་མཆོག་གི་སྐུ་རྟེན་ཧ་བའི་བཞི་ཧོ་གོ། ཨོ་ཡ། དེ་ལྷ་དེ་དངོས་སུ་དེ་ཅིག་བེམ་པོ་ལ་བཞུགས་བསྡད་ཀྱང་ལག་གཉིས་བླངས་དེ་ལམ་སྟོན་རྒྱུ་མང་ནི་རེད། སྐུ་རྟེན་བབས་རྒྱུ་ནི་རྒྱུ་རྐྱེན་ཚོགས་ཀྱི་རྟེན་འབྲེལ། དེ་མོ་གི་སྐུ་རྟེན་ཧབ་ཁྱེར་འོང་ན་ཐ་མལ་བ་ཟིག་ག་དགའ་ཕོག་ཟིག་ག་ཧབ་རུང་རེད་ཡ། འོ་དེ་སུ་ཟིག་ག་ཧབ་རྒྱུ་ན་དེ་དེ་ལྷ་དེ་བབས་དེ་ཁྱེར་འོང་དེ་གི་མ་ར་ཕྱག་དབང་བླངས་དེ་གི་དེ་ལག་གཉིས་བླངས་དོར་ཐམས་ཅད་པོ། དེ་འཕྲིན་ལས་བཅོལ་སྟབས་ཚིག་ལྷག་བཞག་བཞག་དེ་རྟེན་འབྲེལ་འདྲ་བོ་ཁོག་པ་འདྲ་བོ་དེ་རང་མི་ཁོག་རེད། དེ་དེ་གི་དེ་ཅང་མ་རེད་མིན་ན་ལྷ་བབས་བཞག་དུས་ངེས་པར་དུ་དེ་མོའི་ལག་གཉིས་བླངས་དོར་གསལ་རུ་སྟོན་པ་དེ་ཚོ་ཆི་མོ་ལོ་རྒྱུས་མང་གི། དེ་ཁོ་རེད། འོ་ཡང་འཕྲིན་ལས་བཅོལ་བ་བཞིན་དུ། བླ་མས་འདི་ན་སྨིན་བྱེད་ཀྱི་དབང་གྲོལ་བྱེད་ཀྱི་གདམས་པ། སྨིན་གྲོལ་གྱི་གདམས་ཟབ་གནང་དུས། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་དེ་གསང་གསུམ་གྱི་འཕྲིན་ལས་དེ་འཇུག་རྒྱུ་བོ་དེ་སངས་རྒྱས་ཀྱི་ཐུགས་བསྐྱེད་དོ་ནི་ཟེར་ཡ། སངས་རྒྱས་བྱང་སེམས་རྩ་བརྒྱུད་བླ་མའི་མཚན་ལྡན་གྱི་བླ་མ་ཟིག་འོ་འདི་མོ་བསྡད་ཀྱང་སྨིན་གྲོལ་གྱི་གདམས་ཟབ་གནང་རྒྱུ་ན་དེ་ལ། རྒྱལ་བ་ཐམས་ཅད་ཀྱི་སྐུ་ཡི་བྱིན་རླབས་ལུགས་གསུང་གི་བྱིན་རླབས་ངག་ཐུགས་ཀྱི་བྱིན་རླབས་ཡོད། ཨུ་ཅག་གིས་ཅིག་ཆོས་ཚིག་བཞི་ཟིན་མ་མ་འཆད་རུང་གཞུང་གང་འཆད་ན་ཅིག་བླ་མ་གསོལ་ར་གསོལ་དང་ཀུན་འདུས་རེ་དབང་བཞི་རེ་གནང་ཐུགས་ཡི་རེ་སྐྱེ་སློབ་ཡ་རྒྱུ་དུ་མ་ཡོང་མ་འཆུག་མིན་ད་རང་འགྱོ་ལུགས་ཟིན་འདྲེ་བསམ་གྱི་འདུ་ཤེས་འདིའི་རིན་ཐང་འདྲ་མ་ཤེས་དུས་བསམ་མོ་སོང་གི་གོ། ཨུ་ཅག་ངེས་པ་ངར་ལྡན་གི་ཐུན་ཟིན་བཞེངས་ཁེ་རུང་བླ་མ་མཁྱེན་བླ་མ་མཁྱེན་ཟེར་གི་འདུག་དུས་ཆུ་དྲན་འདི་དྲན་ཅི་ཡང་མེད་ཐམ་བསམ་འགྱོ་ཐ་ད་བསམ་འགྱོ་ཐ། དེང་སང་འདི་ཚོ་ལེན་འགྲོ་ལུགས་ཟིན་འདུག་ཟིན་མེད་ཨ་ཡོ་ཐུབ་བསམ་འགྱོ་ག་སྐྱིད་སོང་ན་ཐུབ་བསམ་སོང་ག་ངེས་པར་དུ་རང་རང་སོ་སོ་ལ་ཅིག་ཁག་ཐེག་གི་བསམ་ལུགས་དྲན་ལུགས་དུ་མ་ཡོད་ནི་རེད། དེ་ཡིན་དུས་དེ་འདི་ན་ཅིག་དབང་བཞི་བླངས་ཐུགས་ཡིད་ཀྱི་སྐྱབས་འཇུག་བཞི་གསོལ་བ་བཏབ་རྒྱུ་ན་དེ་ཐུགས་བསྐྱེད་གི་དབང་ལྡན་ན་སྨོན་ལམ་གྱི་སྟོབས་དང་རྒྱུ་རྐྱེན་ཚོགས་ཀྱི་རྟེན་འབྲེལ་དབང་གི་སྐུ་གསུང་ཐུགས་ཀྱི་བྱིན་རླབས་དང་དེ་གི་དེ་བླ་མ་ལ་ཞུགས་ནས་རང་ཉིད་ལ་དངོས་གྲུབ་ཀྱི་སྒོ་འཕར་ཕྱེ་ནི་རེད། ལེགས་ཚོགས་ཀྱི་དངོས་གྲུབ་འབྱུང་ཁུངས་རེད། བྱིན་རླབས་ཀྱི་སྒོ་འཕར་ཕྱེ་ལེགས་ཚོགས་ཀྱི་དངོས་གྲུབ་འབྱུང་ནི་རེད། འོ་ཡ་རྒྱལ་བ་ཐམས་ཅད་ཀྱི་བདག་ཉིད་དུ་ཅིའི་ཕྱིར་མི་འགྲུབ་སྟེ་འགྲུབ་ག་དེ་མ་ཟད་བསྟན་རིམ་ལས་བླ་མ་སངས་རྒྱས་ཡིན་པའི་རྒྱུ་མཚན་གསུམ་གསུངས་གི་ཞེ་ན་ཅི་མི་རེད། དཔེར་ན། མིག་ཤེས་ཀྱི་བདག་རྐྱེན་མིག་དབང་ཡིན་པ་ལྟར་དུ། བླ་མ་ཡང་མཚན་ཉིད་ལྡན་པའི་བླ་མ་འདི། རྣམ་ཀུན་མཁྱེན་པའི་ཡེ་ཤེས་ཀྱི་བདག་རྐྱེན་ལས་བྱུང་བ་ཤ་སྟག་ཡིན་ནི་རེད། རྣམ་མཁྱེན་གྱི་བདག་རྐྱེན་ལས་བྱུང་བ་ནི་རེད་ཟེར་གོ། བྱུང་བ་ཡིན་པས་ན་བདག་རྐྱེན་གྱི་སྒོ་ནས་ཡང་བླ་མ་སངས་རྒྱས་སུ་གྲུབ་གི། ཡང་རིགས་པ་གཉིས་པ་ནི་བྱིན་རླབས་ཀྱི་སྒོ་ནས་སངས་རྒྱས་སུ་འགྲུབ་གི་ཆ་རེད། འདི་བརྒྱད་སྟོང་པའི་ཐ་སོ་ན་ རབ་འབྱོར་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ཀྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལས་བརྩམས་ཏེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལས་ངེས་པར་འབྱུང་བར་འགྱུར་བ་དེ་བཞིན་ཁྱོད་སྤོབས་པར་གྱིས་ཤིག་གསུངས་པ་ལ་ཤཱ་རིའི་བུས་རང་སྟོབས་ཀྱིས་སྟོན་ནམ་སངས་རྒྱས་ཀྱི་མཐུས་སྟོན་སྙམ་དུ་དོགས་པ་ཞུས་པའི་ལན་དུ། ཚེ་དང་ལྡན་པ་ཤཱ་རིའི་བུ། ཉན་ཐོས་རྣམས་ནི་གང་ཅིར་སྨྲ་བ་སྟོན་པ་ཉེ་བར་སྟོན་པ་རྗོད་པར་བྱེད་པ་གསལ་བར་བྱེད་པ་ཡང་དག་པར་གསལ་བར་བྱེད་པ་དེ་དག་ཐམས་ཅད་ནི་དེ་བཞིན་གཤེགས་པའི་སྐྱེས་བུའི་མཐུ་ཡིན་པར་རིག་པར་བྱའོ། ཞེས་ཟམ་མདོ་ཐ་སོ་ན་དེ་དག་གི་སངས་རྒྱས་ཀྱི་མཐུས་ཤཱ་རིའི་བུས་སྤྱན་རས་གཟིགས་དང་ནི་ཤཱ་རིའི་བུ་སུ་ཞི་བ་ཞི་ལས་འདི་སངས་རྒྱས་ཀྱི་མཐུས་དུང་གསུང་གི་འདུག་པ། དེ་གོང་ནས་བཤད་པ་ནང་བཞིན་དུ་ནི་དེ་འདི་འདྲའི་སུ་ཅིག་བསམ་སྤྱོད་དགེ་བའི་ལམ་མ་བཞིན་ཆོས་འཆད་ཉན་རྣམ་པར་དག་པ་ཟེར་ན་རྒྱལ་བ་སྐྱེས་བཞི་གི་བྱིན་གྱིས་བརླབས། ཆོས་གསུང་བ་པོ། སྟོན་མཁན་གྱི་བླ་མ་ལ་སྐུ་གསུང་ཐུགས་ཀྱི་བྱིན་གྱིས་བརླབས་རྒྱུ་ཐུགས་བསྐྱེད་དང་སྨོན་ལམ་རྟགས་དང་རྟེན་འབྲེལ་བསླུ་མེད་ལྷད་མེད། ལུང་དང་རིགས་པ་གང་གིས་བཞག་ན། དེ་བཞིན་རྒྱལ་བ་ཐམས་ཅད་ཀྱི་བདག་ཉིད་དུ་ཅིའི་ཕྱིར་མི་གྲུབ་སྟེ་འགྲུབ་ག། ཡང་མཛད་པའི་སྒོ་ནས་སངས་རྒྱས་སུ་འགྲུབ་གི་གསུངས་པའི་རིགས་པ་གསུམ་པ་ཟིག་གསུངས་པར་ཆ་རེད། སངས་རྒྱས་ཀྱི་མཛད་པ་རྣམས་ཀྱི་ནང་ནས་མཆོག་ཏུ་གྱུར་པ་གསུང་གི་མཛད་པ་རེད། རྒྱལ་བའི་གསུང་རབ་ཀྱི་དོན་ཐམས་ཅད་པོ་ཚིག་ཉུང་གནད་བསྡུས་གོ་བདེ་སྙན་རྩ་ཡིས་ཉམས་ལེན་ན་སྦྱར་ཡི་སྟོན་ཁོ་ནོ་སྒྲོག་ཁོ་ནོ་རྩ་བའི་བླ་མ་རེད་གོ། དེའི་སྒོ་ནས་ཀྱང་སངས་རྒྱས་ཉིད་དུ་འགྲུབ་གི། རིགས་པའི་རྣམ་གྲངས་གཞན་གྱི་སྒོ་ནས་ཡང་ནི་ད་སྒྲུབ་ཚུལ་མང་ཟིག་གསུངས་ནི་རེད། དེ་དེ་ལ་སོགས་པའི་མཚོན་དེ་ནི་ཅིག་བསམ་བློ་འགྲུབ་སྟངས་ནས་སྐྱོན་རྟོག་གི་བློ་དེ་རང་གིས་རང་ཁག་གི་ཆུག་གསུང་ཁོ་ག། སྐྱོན་རྟོག་གི་བློ་བདེན་ཁ་བཞིན་གྱི་ནི་དངོས་གྲུབ་སྒོ་འགག་འགྱོ། དེ་དུ་དེ་ཡོན་ཏན་གྱི་ཆ་ནས་བསམ་བློ་བཏང་དགོས། མཚམས་རེ་ཅིག་ག་བཤད་ཉན་ནི་མ་རེད། སྐྱེ་ར་མཐོང་རྩིས་དེང་སང་ཅིག་ཆོས་ལུགས་གཞན་པ་ཡོད་ག་དེ་མོ་ཡིན། དེ་མོ་ཁིར་གི་གྲུབ་མཐའ་གི་ཐག་བཅད་བྱུང་ནི་དེ་བཤད་ཆོག་ནི་མ་རེད། བཤད་ན་ཅིག་ག་དམ་ཚིག་ཉམས་རྒྱུ་འདྲ་ཟེར་རྒྱུ་འདྲ་དེ་མོ་མ་རེད། བཤད་ན་ཤེས་རབ་ཡོད་གི་ཆུག་དེ་མོ་ཅིག་བཤད་པ་དང་། མིན་ནའང་ལུང་གི་མྱ་ངན་མ་བྱེད་ཀུན་དགའ་བོ། སྨྲེ་སྔགས་མ་བཏོན་ཀུན་དགའ་བོ། 500ཐལ་མི་སྐྱུར་བ་ནི། ང་ཉིད་དགེ་བའི་བཤེས་སུ་ཁྱོད་ལ་སོགས་པའི་དོན་བྱེད་འགྱུར་ལ་སོགས་པའི་མཚོན་དེ་ད་མང་རེད། ཐུགས་བསྐྱེད་ལུགས། ལུང་དང་རིགས་པ་གང་གིས་ནི་གྲུབ་ནི་རེད། ད་རུང་མང་ནི་རེད། ལམ་རིམ་གྱི་གཞུང་ཆ་ག་སོགས་ཁྱེད་རྣམ་པའི་མཚམས་མཚམས་མ་ལམ་གྱི་རྩ་བ་ལ་རེ་གཟིགས་ཁི་ཏོད། ད་དེ་མོ་ཟིག་གི་དེ་རིང་ངེད་ཅག་གི་འཆད་ཉན་དུ་ལེགས་པར་གྲུབ་ནི་ཡིན། ད་དུས་ཚོད་ད་སྐྱིད་པོ་འདྲ་ཟིག་ད་དེ་རིང་ཅིག་ཟེར། གཉིས་ཕྱེད་ཀྱི་ཐོག་ནས་ད་ཕྱེད་ཀ་བཟོ་དུས་ཚོད། བླ་མ་50པ། དུ་བློ་རྒྱུགས་ཕུལ་མཁན། འདི་དངོས་གཞི་སང་གི་ནང་ནས་ཆ་ཚིག་གྲ་སྒྲིག་བྱས་རེད། དགེ་བསྐོས་ཀུན་དགའ་ཆོས་འཕེལ། ད་དགེ་བསྐོས་རྣམ་པ་ཅག་གིས་ད་བློ་རྒྱུགས་ཕུལ་རྒྱུ་ཅག་གིས་ཡག་པ་ཟིག་གསན་རྒྱུ། ཅག་གིས་རྒྱབ་སྐྱོར་ཡེད་རྒྱུ། ངོ་མཚར་བའི་གནས་སུ་བཟུང་མཁའ་འགྲོ་ལོ་བརྒྱ། སྤུན་གྱི་རུང་ཤུལ་ལས་འདས་ན་དགའ་བའི་ཕན་ཚུན་ལོག་ནས་ལེགས་པའི་ལམ་མ་དྲང་རྒྱུ་རྒྱབ་སྐྱོར་ཡེད་རྒྱུ། དེ་གི་རྨང་གཞི་ཡི་རང་ང་ཚིག་ཟིག་བློ་ཤར་རྒྱ་བཀྱག་ནི་གི། སྡེ་སྣོད་གསུམ་ཤེས་རུང་ཟེར་གོ་འཆམ་པོ་ལག་པའི་སྐར་མ་ཐང་བ་རེད། སྡེ་སྣོད་12བློ་སོང་རུང་ཆི་ཟིག་མི་ཤེས་ད་ལག་ལེན་གི་ཐོག་ཡོང་རྒྱུ་སྐྱབས་འཇུག་ཞུ་རྒྱུ། གསོལ་བ་བཏབ་རྒྱུ། ཐུགས་ནས་མ་བཞེས་རོགས་གྱིས། དེ་ལྟར་འཆད་ཉན་བྱས་པའི་རྣམ་དཀར་དགེ་བའི་གསོས། རང་གཞན་སྐྱེ་འཕགས་གཉིས་ཀྱི། འདས་མ་འོངས་ད་ལྟ་དུས་གསུམ་དུ་བསྒྲུབས་ཟིན། སྒྲུབ་འགྱུར་སྒྲུབ་བཞིན་པའི་དགེ་བ་ཐམས་ཅད་པོ་བློ་ཡུལ་དུ་བླངས། ཕ་མའི་གསོ་བྱས་འགྲོ་ཀུན། སྡུག་བསྔལ་རྒྱུ་འབྲས་ལས་གྲོལ་གཏན་བདེ་བླ་མེད་རྫོགས་བྱང་ཐོབ་པའི་ཕྱིར་དུ་འགྱུར་འགྱོ་རྒྱུའི་སྨོན་ལམ་རྒྱག་རྒྱུ། ཐུགས་གཏད་རྒྱུ། ཁྱད་པར་དུ་ཆོས་མཛད་སྐྱེ་བོ་ཡོངས་ཀྱི་བར་ཆད་ཞི་རྒྱུ། རྡོ་རྗེ་མཆེད་ལྕམ་ཡོངས་ཀྱི་ལམ་གྱི་རྩ་བ། བཤེས་གཉེན་བསྟེན་ཚུལ། འདི་ཐོག་ནས་མ་ནོར་མ་འཆུག་པ་ཡི་ས་ལམ་ཉམས་རྟོགས་ཡོན་ཏན་ཁྱད་པར་ཅན་རེ་རྒྱུད་ལ་སྐྱེས་ནས། རང་གི་མགོ་ཐོན་ནས་མི་ཚད་གཞན་ལ་ཕན་ཐོགས།